སྡོམ་གསུམ་ཁ་སྐོང་ལེགས་བཤད་འོད་ཀྱི་སྣང་བ་འཆད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ་གླེང་གཞིའི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམ་པ་མཐར་ཕྱིན་འཇུག་པའི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱི་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱི་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས་གཉིས་པ་ལམ་གྱི་སྐབས་དང་གཉིས། ལམ་བཤད་ཉིད་ཀྱི་རྣམ་བཤད་སྤྱིར་བསྟན་པ། སྡོམ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སྡོམ་གསུམ་གྱི་ལམ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གསུམ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་འཛིན་གྱི་སྡོམ་པའི་སྐབས་སོ། དང་པོ་སོ་ཐར་གྱི་སྡོམ་པའི་སྐབས་བཤད་པ་ལ་ནོར་བའི་མཐའ་བཀག་མ་ནོར་བའི་གནད་བསྟན་པ་དང་གཉིས་ཡོད་པའི་ནང་ནས་དང་པོ་ནོར་བའི་མཐའ་བཀག་པའི་སྐབས། དེ་ལ་ངོ་བོ་ལ་ལོག་རྟོག་དགག་པ། ཆོ་ག་ལ་ལོག་རྟོག་དགག་པ། ངོ་བོ་ལོག་རྟོག་དགག་པ་ཟེར་ན་དེ་རེད། དེ་ནི་སོ་ཐར་ཁོ་རང་གི་སོ་ཐར་ཁོ་རང་ལ་ལོག་རྟོག་དགག་པ་རེད། ཆོ་ག་ལ་ལོག་རྟོག་དགག་པ་ཟེར་ན་སོ་ཐར་གྱི་ཆོ་ག་ལ་ལོག་རྟོག་དགག་པ་རེད། དང་པོ། ཨ་ནི་ངོ་བོ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་བཞི། ཉན་ཐོས་ཀྱི་ལུགས། ངེས་དོན་དུ་འཛིན་པ་དགག་པ། སོ་ཐར་ལ་ངེས་འབྱུང་གིས་མ་ཁྱབ་པ་དགག་པ། སོ་ཐར་གྱི་ངོ་བོ་ལ་ལོག་རྟོག་དགག་པ། སྤྱིའི་ངོ་བོ་བྱེ་བྲག་སྦྱར་བ་དགག་པ་དང་བཞི་ཡོད་པའི་ནང་ནས་ཨ་ནི་གཉིས་པ། སོ་ཐར་ལ་ངེས་འབྱུང་གིས་ཁྱབ་པ་དགག་པ་ནི་ཟེར་ད་ལྟ་བཤད་པའི་སྐབས་རེད། ད་དེ་སོ་ཐར་ལ་ངེས་འབྱུང་གིས་དེ་ནི་མ་ཁྱབ་པར་འདོད་པ་ཟེར་ན། དེ་ནི་ནམ་རྒྱུན་ཡིན་ན་ང་ཚོ་ངེས་པར་འབྱེད་པའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་གསུངས་པ་ནང་བཞིན་བྱས། སོ་ཐར་གྱི་སྡོམ་པ་ཡིན་ན་ཁྱོད་དེ་ནི་ངེས་འབྱུང་གི་བསམ་པས་ཟིན་དགོས་པའི་ཁྱབ་པ་ཁས་བླངས་པ་རེད། ད་འདི་པཎ་ཆེན་ཤཱཀྱ་མཆོག་ལྡན་རེད། ཁོང་གིས་གསུངས་ན། སོ་ཐར་གྱི་སྡོམ་པ་ཡིན་མཁན་ངེས་འབྱུང་གི་བསམ་བློ་མེད་མཁན་ཅིག་ཡོད་རེད་ཟེར་བ་རེད། ད་འདི་བྱས་ཙང་སོ་ཐར་གྱི་སྡོམ་པ་ཡིན་ན་ངེས་འབྱུང་གི་བསམ་པ་ཡོད་པའི་ཁྱབ་པ་ཡོད་མ་རེད་འདོད་པ་ཡིན་ན། དེ་བཀག་པ་ལ་སོ་ཐར་ལ་ངེས་འབྱུང་གིས་མ་ཁྱབ་པར་བཀག་པ་ཟེར་བ་རེད། དང་པོ་འདོད་པ་བརྗོད། དེ་བཀག་པ་གཉིས་ཡོད་པའི་ནང་ནས། ལ་ལ་སོ་སོར་ཐར་པ་ལ་འཇིགས་སྐྱོབ་ལེགས་དམིགས་ངེས་འབྱུང་གི་ཚུལ་ཁྲིམས་གསུམ་དུ་དབྱེ་བར་འདོད། རྒྱུའི་ཀུན་སློང་མྱང་འདས་ཀྱི་བསམ་པས་ཟིན་པའི་གསུམ་ཆར་ནི་སོ་སོར་ཐར་པར་ཁྱད་མེད་ཀྱང་ཟེར་འདི་བར་དུ། ད་ལ་ལ་ཟེར་ན་འདི་སྔ་རྒོལ་ངོས་བཟུང་བ་རེད། ལ་ལ་དེ་པཎ་ཆེན་རིན་པོ་ཆེ་ཤཱཀྱ་མཆོག་ལྡན་འདི་འདྲ་གསུངས་འདུག་ཟེར་བ་རེད། དབྱེ་གཞི་སོ་སོར་ཐར་པ་ལ་དབྱེ་ན། འཇིགས་སྐྱོབ་དང་གཅིག་ལེགས་སྨོན་གྱི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་གཅིག་ལེགས་སྨོན་གྱི་ཚུལ་ཁྲིམས་དང་གཉིས། ངེས་འབྱུང་གི་ཚུལ་ཁྲིམས་དང་གསུམ་དུ་དབྱེ་བར་འདོད་ཟེར་བ་རེད། ད་དེ་དུས་སོ་ཐར་གྱི་སྡོམ་པ་ལ་གསུམ་དབྱེ་བ་རེད། འཇིགས་སྐྱོབ། ལེགས་སྨོན། ངེས་འབྱུང་གི་བསམ་བློ་གསུམ། སྡོམ་པ་གསུམ་དུ་དབྱེ་བ་རེད། ད་འདི་གསུམ་ཀར་སོ་ཐར་གྱི་སྡོམ་པ་རེད་དེ། ཡིན་ན་ཡང་ངེས་འབྱུང་གི་བསམ་བློ་ཡོད་མེད་ཀྱི་ཁྱད་པར་ཡོད་རེད་ཟེར་བ་རེད། ད་ག་རེ་བྱས་ནས་ངེས་འབྱུང་བསམ་བློ་ཡོད་མེད་ཆགས་པ་རེད་ཟེར་ན། ཀུན་སློང་གཉིས་བྱུང་བ་རེད། རྒྱུའི་ཀུན་སློང་དང་ཨ་ནི་བྱ་བའི་ཀུན་སློང་ཟེར་གཉིས་བྱུང་བ་རེད། དེ་ག་རེ་རྒྱུའི་ཀུན་སློང་ཟེར་དེ། བྱ་བ་བྱེད་པའི་སྔོན་གྱི་བསམ་བློ་དེ་ལ་རྒྱུའི་ཀུན་སློང་ཟེར་དགོས་རེད། བྱ་བའི་ཀུན་སློང་ཟེར་ན་བྱ་བ་དང་མཉམ་དུ་བྱ་བ་བྱེད་བཞིན་པའི་སྐབས་ཀྱི་བསམ་བློ་དེ་ལ་བྱ་བའི་ཀུན་སློང་ཟེར་གཉིས་བྱུང་བ་རེད། འདིས་ཁྱད་པར་བྱས་སོང་བ་རེད་ཟེར་བ་རེད། འདི་ལ་རྩ་བ་འདི་ལ་ད་ལྟ་ང་ཚོ་རྩ་བ་འདི་ལ་རྒྱུའི་ཀུན་སློང་མྱང་འདས་ཀྱི་བསམ་པས་ཟིན་པའི་གསུམ་ཆར་ནི་སོ་སོར་ཐར་པར་ཁྱད་མེད་ཀྱང་ཟེར་ཏེ་འདི་ཡོད། ད་སྡོམ་གསུམ་ཁ་སྐོང་གི་རྩ་བ་མང་ཆེ་ལ། རྒྱུའི་ཀུན་སློང་མྱང་འདས་ཀྱི་བསམ་པས་ཟིན་པའི་ཟིན་བྲིས་ཡོད་རེད་ཟེར་བ་རེད། ཡིན་ན་ཡང་འདི་རྩ་བ་འདི་བསྒྱུར་བཅོས་བཏང་དགོས་འདུག་ཟེར་མཁན་སྡོམ་གསུམ་ཁ་སྐོང་འགྲེལ་པ་མང་པོ་བྱུང་བ་རེད། དེ་དཔེར་ན་ཀུན་མཁྱེན་ཀླུ་སྒྲུབ་རྒྱ་མཚོའི་སྡོམ་གསུམ་ཁ་སྐོང་གི་འགྲེལ་པ་ཡོད་རེད། ཁོང་གིས་གསུངས་ན་འདི་རྒྱུའི་ཀུན་སློང་མྱང་འདས་ལབ་རུང་སོང་མ་རེད། བྱ་བའི་ཀུན་སློང་མྱང་འདས་ཀྱི་བསམ་པས་ཟིན་པའི་གསུམ་ཆར་ནི་ཟེར། དེ་ནས་འགྲོ་དགོས་ས་རེད་གསུངས་པ་རེད། ད་ནང་བཞིན་པཎ་ཆེན་ངག་དབང་ཆོས་གྲགས་ཀྱི་སྡོམ་གསུམ་ཁ་སྐོང་འགྲེལ་པ་དེ་ལ་ཡང་རྩ་བ་དེ་བསྒྱུར་བཅོས་བཏང་རེད། ད་ནང་བཞིན་པཎ་ཆེན་ཆོས་རྣམ་པ་ཡོད་རེད། ཆོས་རྣམ་པ་སོགས་ཀྱིས་པཎ་ཆེན་ཆོས་རྣམ་པའི་སྡོམ་གསུམ་ཁ་སྐོང་འགྲེལ་པ་ཡོད་རེད། ཁོང་གིས་ཡང་བསྒྱུར་བཅོས་བཏང་པ་རེད་ཟེར། ག་རེ་བཏང་པ་རེད་ཟེར་དུས། ད་ལྟ་རྩ་བ་རྒྱུའི་ཀུན་སློང་མྱང་འདས་ཀྱིས་ཟེར་ཚབ་ལ། དུས་ཀྱི་ཀུན་སློང་མྱང་འདས་ཀྱིས་ཟེར་ནས་བསྒྱུར། འོག་ལ་བྱ་བའི་ཀུན་སློང་སྒོ་ནས་ནི་ཟེར་ཚབ་ལ་རྒྱུའི་ཀུན་སློང་སྒོ་ནས་ནི་ཟེར་ཚིག་བསྒྱུར་དགོས་པའི་སྒྲུབ་བྱེད་མཛད་ཀྱང་ཟེར་བ། ཁ་སྐོང་གི་དཔེ་ཕལ་ཆེར་ན་གོང་བཞིན་ཟེར། སྡོམ་གསུམ་ཁ་སྐོང་འགྲེལ་པ་རྩ་བ་མང་ཆེ་ན་ད་ལྟའི་རྩ་བ་དེ་ནང་བཞིན་འདུག་གསུངས་པ་རེད། སྔས་མ་ང་ཚོ་བཀའ་འདྲི་ཞུས་པའི་སྐབས་ལ་ཡང་བསྒྱུར་བཅོས་བཏང་མ་སོང་། དེ་དུས་གང་ལྟར་འགྲེལ་པ་དཔེ་དཀོན་པོ་རེད། འགྲེལ་པ་གཅིག་མ་གཏོགས་ཡོད་མ་རེད། པཎ་ཆེན་ངག་དབང་ཆོས་གྲུབ་འབྲེལ་བ་དེ་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་པཎ་ཆེན་ངག་དབང་ཆོས་གྲུབ་རྩ་བ་དེ་བསྒྱུར་བཅོས་བཏང་དགོས་རེད་གསུང་མཁན་གྲངས་རེད་དེ། དེ་དུས་དེ་ནས་རྩ་བ་དེ་བསྒྱུར་བཅོས་མ་བཏང་བྱས། གང་ཡོད་པ་ནང་བཞིན་འགྲེལ་བ་བརྒྱབ་སོང་། དེ་ཡི་ནང་བཞིན་ང་ཚོ་ཡང་པཎ་ཆེན་ངག་དབང་ཆོས་གྲགས་ལ་སོགས་ཀྱི་འགྲེལ་པའི་རྗེས་སུ་མ་འབྲངས་བྱས། ཨ་ནི་ཁ་ཐུག་སྡོམ་གསུམ་ཁ་སྐོང་དཔེ་མང་ཆེ་ནས་ཡོད་པ་ནང་བཞིན་བྱས་ནས་ཁ་ཐུག་འགྲོ་ཡ་རེད། ད་དེ་ཁོང་གི་འཇིགས་སྐྱོབ་ལེགས་སྨོན་ཚུལ་ཁྲིམས་འཇིགས་སོ་ཐར་ལ་གསུམ་ཡོད་པ་དེ་ཚོ། དེ་ནི་ངེས་འབྱུང་གི་བསམ་བློས་ཟིན་མ་ཟིན་གྱི་དབྱེ་བ་ཤེས་རྒྱུ་མཚན་ཤེས་དགོས་རེད། བྱས་ཙང་རྒྱུའི་ཀུན་སློང་ཟེར། རྒྱུའི་ཀུན་སློང་སྟེ། དེ་ནས་དེ་རྒྱུའི་ཀུན་སློང་ཟེར་དུས་དེ་ནས་བྱ་བའི་སྔོན་རོལ་གྱི་བསམ་བློ་དེ་ལ་ཟེར་དགོས་རེད། དཔེར་ན། ལེགས་སྨོན་གྱི་སྡོམ་པ་ཞུ་བའི་བྱ་བ། འཇིགས་སྐྱོབ་ཀྱི་སྡོམ་པ་ཞུ་བའི་བྱ་བ། ངེས་འབྱུང་གི་སྡོམ་པ་ཞུ་བའི་བྱ་བ་དེའི་སྔ་རོལ་གྱི་བསམ་བློ་ཅིག་ཡོད་རེད། དེ་སྔ་རོལ་གྱི་བསམ་བློ་དེ་ངེས་འབྱུང་གི་བསམ་པས་ཟིན་པ་སྟེ། སངས་རྒྱས་ལ་སྟོན་པ་པོ། ལམ། ཆོས་ལ་ལམ། དགེ་འདུན་ཟླ་གྲོགས་སུ་འཛིན་པའི་བསམ་བློ་ཡོད་པ་ཡིན་དུས་གསུམ་ཆ་ནི་ཟེར་ན། ད་ལེགས་སྨོན་འཇིགས་སྐྱོབ་ཡིན་ནའི་རེད། ལེགས་སྨོན་ཡིན་ནའི་རེད། ངེས་འབྱུང་གི་ཚུལ་ཁྲིམས་ཡིན་ན་ཚང་མ་སོ་སོར་ཐར་པ་ཁྱད་མེད་ཀྱང་གསུམ་ཆར་སོ་ཐར་གྱི་སྡོམ་པ་རེད་ཟེར་བ་རེད། འོ་འདིའི་ཕྱིར་ད་ཡང་བསྐྱར་ཞུས་ན་དེ་རེད་བ། ང་ཚོ་འདི་ཀུན་སློང་གཉིས་དེ་ཧ་གོ་ན་འགྲིག་འདུག་བ་རེད། ད་རྒྱུའི་ཀུན་སློང་མྱང་འདས་ཀྱི་བསམ་པས་ཟིན་པའི་གསུམ་ཆ་ནི་ས་རྒྱུའི་ཀུན་སློང་སྟེ། དེ་ནས་བྱ་བའི་སྔོན་རོལ་གྱི་བསམ་བློ་དེ་ལ་ཟེར་གི་རེད། བྱ་བའི་སྔོན་རོལ་བྱ་བ་དེ་ག་རེད། སྡོམ་པ་གསུམ་ཞུས་པའི་བྱ་བ་དེ་རེད། དཔེར་ན་འཇིགས་སྐྱོབ་ཀྱི་སྡོམ་པ་ཞུས་པའི་བྱ་བ་དེའི་སྔ་རོལ་དུ་བསམ་བློ་གཅིག་ཡོད་རེད། དེ་ནས་ལེགས་སྨོན་གྱི་སྡོམ་པ་ཞུས་པའི་བྱ་བ་དེའི་སྔ་རོལ་དུ་བསམ་བློ་གཅིག་ཡོད་རེད། ངེས་འབྱུང་གི་བསམ་བློ་ཚུལ་ཁྲིམས་ཞུས་པའི་སྔ་རོལ་བྱ་བ་དེའི་སྔ་རོལ་དུ་བསམ་བློ་གཅིག་བསམ་བློ་དེ་ག་རེ་རེད་ཟེར་ན། མྱང་འདས་བསམ་པས་ཟིན་པས་ཟེར་ན་གསུམ་ཆར་མྱང་འདས་ཀྱི་བསམ་པས་ཟིན་པའི་གསུམ་ཆར་ལ། སངས་རྒྱས་ལ་ལམ་སྟོན་པ་པོ། ཆོས་ལ་ལམ་དངོས། དགེ་འདུན་ལ་ལམ་སྒྲུབ་པའི་ཟླ་གྲོགས་སུ་འཛིན་པའི་བསམ་བློ་དེ་ཡོད་པ་ཡིན་དུས། གསུམ་ཆར་ནས་སོ་སོར་ཐར་པ་ཁྱད་མེད་ཀྱང་ཟེར་ན། འཇིགས་སྐྱོབ་ལེགས་སྨོན་ངེས་འབྱུང་གི་ཚུལ་ཁྲིམས་གསུམ་ཆར་སོ་ཐར་སྡོམ་པར་ཁྱད་མེད་ཀྱང་གསུམ་ཆར་སོ་སོར་ཐར་པ་ཡིན་ཟེར་བ་རེད། ད་འདིའི་སྐབས་ལ་དེ་ནི་ངེས་འབྱུང་གི་བསམ་བློ་ཡོད་པ་འདྲ་བོ་ཆགས་སོང་རེད། ཡིན་ན་ཡང་སོ་ཐར་ཡིན་ན་ཡང་ངེས་འབྱུང་བསམ་བློ་མེད་མཁན་ཅིག་ཡོད་རེད་ཟེར་བ་རེད། འདི་ག་རེད་ཟེར་དུས། དུས་ཀྱི་ཀུན་སློང་སྒོ་ནས་ནི་གསུམ་པོ་སོ་སོར་དབྱེ་ཟེར་ན། དུས་ཀྱི་ཀུན་སློང་སྒོ་ནས་ནི། ད་དུས་ཀྱི་ཀུན་སློང་ཟེར་ན་བྱ་བ་བྱེད་བཞིན་པའི་སྐབས་ཀྱི་བསམ་བློ་དེ་རེད། ད་བྱ་བ་བྱེད་བཞིན་པའི་བསམ་བློ་དེའི་སྒོ་ནས་གསུམ་པོ་སོ་སོར་དབྱེ་ཟེར་ན། འཇིགས་སྐྱོབ་དང་ལེགས་སྨོན་དང་ངེས་འབྱུང་ཚུལ་ཁྲིམས་དེ་ཚོ་ལ་ཨ་ནི་ག་སོ་རེད། ངེས་འབྱུང་བསམ་བློ་ཡོད་མེད་སོ་སོ་སོར་དབྱེ་གི་རེད་ཟེར་བ་རེད། དཔེར་ན། ད་ལེགས་སྨོན་གྱི་ཚུལ་ཁྲིམས་སྲུང་བའི་བྱ་བ་བྱེད་བཞིན་པའི་སྐབས་ཀྱི་བསམ་བློ་དེ་ལ། དེ་ནས་ཚེ་ཕྱི་མ་བདེ་འགྲོ་ལྷ་མིའི་གོ་འཕང་ཁོ་ན་ཐོབ་ན་སྙམ་པའི་བསམ་བློ་ཅིག་ཡོད་རེད། དེ་ནས་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་སྲུང་བའི་བྱ་བ་བྱེད་བཞིན་པའི་སྐབས་སུ་རྒྱལ་པོའི་བར་ཆད་མ་བྱུང་ན་བསམ་པའི་ཐོག་ནས་ཚུལ་ཁྲིམས་སྲུང་བ་ཡིན་དུས། དེ་ནས་ཀུན་སློང་འདི་འདྲས་ཅིག་ཡོད་རེད། དེ་ནས་ངེས་འབྱུང་གི་ཚུལ་ཁྲིམས་སྲུང་བའི་བྱ་བ་བྱེད་པའི་སྐབས་སུ་ཐར་པ་ཐོབ་འདོད་ཀྱི་བསམ་བློ་ཐོག་ནས་ཚུལ་ཁྲིམས་སྲུང་དགོས་རེད། བྱས་ཙང་། དུས་ཀྱི་ཀུན་སློང་སྒོ་ནས་ནི་སྟེ། བྱ་བ་བྱེད་བཞིན་པའི་སྐབས་ཀྱི་བསམ་བློའི་སྒོ་ནས། དེ་ནི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས། ལེགས་སྨོན་གྱི་ཚུལ་ཁྲིམས། ངེས་འབྱུང་གི་ཚུལ་ཁྲིམས་གསུམ་ལ། ཨ་ནི་ངེས་འབྱུང་གི་བསམ་བློ་ཡོད་མེད་སོ་སོར་དབྱེ་བ་ཡིན་ཞེས་ཟེར་རོ་ཟེར་བ་རེད། ད་མདོར་ན་ཁོང་གིས་འདི་བར་ག་རེ། སོ་ཐར་གྱི་སྡོམ་པ་ཡིན་ལ་ངེས་འབྱུང་གི་བསམ་བློ་མེད་མཁན་ཅིག་སྟོན་ཡོང་བ་རེད། སོ་ཐར་གྱི་སྡོམ་པ་ཡིན་ན་ངེས་འབྱུང་གི་ཚུལ་ཁྲིམས། ག་སོ་རེ། ངེས་འབྱུང་གི་བསམ་བློ་ཡོད་པའི་ཁྱབ་པ་མེད་ཟེར་བ་རེད། འདི་བར་དུ་འདོད་པ་བརྗོད་པ་རེད། ད་དེ་ནི་མི་འཐད་པའི་ཆ་འགག་པ་རེད། འོ་ན་ཕྱི་རོལ་པ་རྣམས་ལ་ཁོང་གིས་ད་ལེགས་སྨོན་དང་དེ་ནི་གང་ལྟར་ལེགས་སྨོན་དང་དེ་ནི་འཇིགས་སྐྱོབ་གཉིས་ཀར་སོ་ཐར་དུ་ཁས་ལེན་ས་རེད། སོ་ཐར་དུ་ཁས་ལེན་པ་རེད། དེ་ཁས་ལེན་པ་རེད། ད་འདིའི་སྟེང་བཏང་དགོས་རེད། འོ་ན་ག་རེ་ཟེར་ན་འཇིགས་སྐྱོབ་དང་ལེགས་སྨོན་ཡིན་ན་སོ་ཐར་གྱི་སྡོམ་པ་ཡིན་པའི་ཁྱབ་པ་བཞག་གི་ཞེས་གསུངས་རེད་ཁོང་གིས། འོ་དེ་རེད། བྱས་ཙང་འདི་ལ་རྟགས་གསལ་དེ། འོ་ན་ཕྱི་རོལ་པ་རྣམས་ལ་ཆོས་ཅན། འཇིགས་སྐྱོབ་ལེགས་སྨོན་ཡོད་པའི་ཕྱིར་རྟགས། སོ་ཐར་སྡོམ་པ་ཡོད་པར་འགྱུར་ཟེར་ན་ཐལ་བ་རེད། ནམ་རྒྱུན་ང་ཚོ་ཐལ་ཟེར་དེ་དོན་དག་དེ་འགྱུར་ཞེས་པའི་དོན་དག་རེད། ཡོད་པར་འགྱུར་ཟེར། ཡོད་པར་ཐལ་ཟེར་བའི་ཐལ་ཟེར་དུས་ས་མཚམས་ཀྱི་འགལ་འགྲོ་གི་ཡོད་རེད་བ། དེ་ནས་ སྒྲ་མ་བྱས་པར་ཐལ་ཟེར་ན་སྒྲ། དེ་ནི་བྱས་པའི་ས་མཚམས་ལ་བརྒལ་ནས་མ་བྱས་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་ནམ་རྒྱུན་ཆོས་སྐད་ལ་ཐལ་ཟེར་ཏེ་ཡི་གེ་སྐད་ལ་འགྱུར་ཞེས་པའི་དོན་དག་རེད། འོ་ད་འདི་སྐབས་ལ། འོ་ན་ཕྱི་རོལ་པ་རྣམས་ལ་ཆོས་ཅན། འཇིགས་སྐྱོབ་ལེགས་སྨོན་ཡོད་པའི་ཕྱིར་ཟེར་ན་རྟགས་སོ་ཐར་སྡོམ་པ་ཡོད་པར་འགྱུར་ཟེར་ན་ཐལ་བ་རེད། འོ་ན་ཕྱི་རོལ་པ་རྣམས་ལ་སྟེ། འོ་ན་མུ་སྟེགས་པ་ལ་ཆོས་ཅན། སོ་ཐར་སྡོམ་པར་ཡོད་པར་འགྱུར་ཏེ། སོ་ཐར་གྱི་སྡོམ་པ་ཡོད་པར་ཐལ། དེ་ནི་འཇིགས་སྐྱོབ་ལེགས་སྨོན་ཡོད་པའི་ཕྱིར་ཏེ། ཁོ་ལ་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལེགས་སྨོན་གྱི་ཚུལ་ཁྲིམས་ཡོད་པའི་ཕྱིར་ཟེར་བ་རེད། ད་འདི་ཐལ་འགྱུར་དེ་ལ་རྟགས་དང་ཁྱད་པར་གཉིས་ཀ་པཎ་ཆེན་རིན་པོ་ཆེ་ཞལ་གྱིས་བཞེས་སོང་བ་རེད། ད་འདི་ཡིན་ན་རྙོག་དྲ་ཚ་བོ་ཞིག་ལས་སླ་པོ་ཐག་ཆོད་དེ་མ་རེད་ཤག་འདི་འགྲེལ་པ་དེ་ནང་ལ་འདི་སྣ་ཚོགས་བཤད་ཡོང་འདུག་འདི་དཔེ་མི་སྲིད་རྙོག་དྲ་ཆེ་པོ་ཡར་མར་ལངས་ཡ་ཅིག་རེད་ཤག་ཡིན་ན་ད་ང་ཚོ་ད་ཙམ་བྱུང་ན་འགྲིག་རེད། ལག་པ་ཟིན་ས་ཅིག་འོ་ན་ཕྱི་རོལ་པ་རྣམས་ལ་ཟེར་ན་ཆོས་ཅན་གྱི་འཇིགས་སྐྱོབ་ལེགས་སྨོན་ཡོད་པའི་ཕྱིར་ཟེར་ན་རྟགས་ཀྱི་སོ་སོར་ཡོད་པའི་ཕྱིར་དུ་ཐལ་བ་བྱས། འོ་ན་ཕྱི་རོལ་པ་རྣམས་ལ་སྟེ། འོ་ན་མུ་སྟེགས་པ་ལ་ཆོས་ཅན། སོ་ཐར་སྡོམ་པ་ཡོད་པར་འགྱུར། སོ་ཐར་གྱི་སྡོམ་པ་ཡོད་པར་ཐལ། འཇིགས་སྐྱོབ་ལེགས་སྨོན་ཡོད་པའི་ཕྱིར། ཁྱོད་ལ་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལེགས་སྨོན་གྱི་ཚུལ་ཁྲིམས་ཡོད་པའི་ཕྱིར་ཟེར་བ་རེད། རྟགས་པཎ་ཆེན་རིན་པོ་ཆེས་ཁས་ལེན་སོང་བ་རེད། ཁྱབ་པ་ཡང་པཎ་ཆེན་རིན་པོ་ཆེས་ཁས་ལེན་སོང་བ་རེད། ད་རྣམ་ཐར་སྒོ་བཞི་ན་འདོད་མ་གཏོགས་ལབ་ཡ་མ་བྱུང་བ་རེད། འདོད་ན་དེ་ཁྱེད་འདོད་ལན་མ་གཏོགས་སྤྲད་ས་ཡོད་མ་རེད་ཟེར་བ་རེད། འདོད་ཟེར་བ་ཡིན་ན་དམ་བཅའ་ལ་ཚད་མས་བསལ་བ་ཞུ་དགོས་རེད། དེ་ནི་ཁོ་ཚོ་ཚང་འགྲོ་གི་རེད། ཨ་ནི་དེ་འདོད་ཟེར་ན་ཕྱི་རོལ་པ་དག་ལ། ཡང་དག་པའི་བསླབ་ཚུལ་ཁྲིམས་ནི། ཡོད་ཀྱང་སྲིད་པ་ལ་བརྟེན་ཕྱིར། སོ་སོ་ཐར་པ་མེད་དོ་ཞེས། མཛོད་ཀྱི་འགྲེལ་པར་གསུངས་དང་འགལ་ཟེར། དང་པོ་ང་ཚོ་འདི་ལ་འགྲེལ་པ་བརྒྱབ། དེ་ནི་ངག་དོན་བསྡུས་བྱས་ན་འགྲིག་གི་རེད། ཁོ་རྟགས་བཀོད་དུས་མང་དྲགས་ན་འཁྲུག་འགྲོ་རེད། ཨ་ནི་ག་རེ་ཟེར། མཛོད་རང་འགྲེལ་ནང་དུ་ཕྱི་རོལ་པ་དག་ལ་ཡང་དག་བསླབ་པའི་ཚུལ་ཁྲིམས་ནི་ཡོད་ཀྱང་སྟེ། མུ་སྟེགས་པ་ལ་ཆོ་ག་ལ་བརྟེན་ནས་བླངས་པའི་ཚུལ་ཁྲིམས་གཅིག་ཡོད་ཐག་ཆོད་ཡོད་རེད། ཡིན་ན་ཡང་སྲིད་པ་ལ་བརྟེན་པའི་ཕྱིར་ཏེ། ཡིན་ན་ཡང་ཁོ་ཚོ་དེ་ནི་ཐར་པ་ཐོབ་འདོད་ཀྱི་བསམ་བློ་རྩ་ནས་མེད་པ། སྐྱེ་བ་ཕྱི་མ་འཁོར་བའི་བདེ་འབྲས། འཁོར་བའི་བདེ་འབྲས་ཁོ་ན་ཐོབ་པའི་བསམ་བློའི་ཐོག་ནས་ཚུལ་ཁྲིམས་བསྲུངས་པ་ཡིན་དུས་སོ་སོ་ཐར་པ་མེད་དོ། ཁོང་ཚོ་སོ་སོ་ཐར་པའི་སྡོམ་པ་རྩ་ནས་ཡོད་མ་རེད་ཞེས། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མཛོད་འགྲེལ་པར་གསུངས། མཛོད་རང་འགྲེལ་ནས་གསུངས་པ་དེ་དང་འགལ་ཟེར་བ་རེད། འདི་བཤད་པ་རེད། འགྲེལ་པ་དེ་ད་ང་ཚོ་ཐལ་འགྱུར་འབྲི་དགོས་དུས་འདོད་ན་བར་དུ་བཞག་རེད་བ། དེ་ནི་དང་འགལ་ཟེར་དེ་ཐལ་བ་རེད། ཆོས་ཅན་ཁ་བཀང་རྒྱུ་རེད། ལྷག་མ་ཡོངས་རྫོགས་རྟགས་རེད། ཕྱི་རོལ་པ་དག་ལ་ཡང་དག་བླངས་པའི་ཚུལ་ཁྲིམས་ནི། ཡོད་ཀྱང་སྲིད་པ་ལ་བརྟེན་པའི་ཕྱིར། སོ་སོ་ཐར་པ་མེད་དོ་ཞེས། མཛོད་ཀྱི་འགྲེལ་པར་གསུངས་ཟེར་བར་དུ་འགྲོ་ཡ་རེད། ད་དེ་ནས་མུ་སྟེགས་པ་ལ་དེ་ནས་འཇིགས་སྐྱོབ་དང་མུ་སྟེགས་པ་ལ་སོ་ཐར་གྱི་སྡོམ་པ་ཡོད་པ་དེ་ཆོས་ཅན་ཟེར་དགོས་རེད། མུ་སྟེགས་པ་ལ་ཡང་ན་མུ་སྟེགས་པ་ལ་ཆོས་ཅན་ལབ་ནས་འགྲིག་རེད། མུ་སྟེགས་པ་ལ་ཆོས་ཅན་དང་འགལ་ཏེ་སོ་ཐར་གྱི་སྡོམ་པ་ཡོད་པར་འདོད་པ་དེ་མི་འཐད་པ་ཡིན་པར་ཐལ། ག་རེ་ཟེར་ན། ཕྱི་རོལ་པ་དག་ལ་ཡང་དག་བླངས་པའི་ཚུལ་ཁྲིམས་ནི། ཡོད་ཀྱང་སྲིད་པ་ལ་བརྟེན་ཕྱིར། སོ་སོ་ཐར་མེད་དོ་ཞེས་འགྲེལ་པར་གསུངས་ཏེ། མུ་སྟེགས་པ་ལ་སོ་ཐར་གྱི་སྡོམ་པ་མེད་པར་མཛོད་རང་འགྲེལ་ནས་དངོས་སུ་གསུངས་པའི་ཕྱིར་ཟེར་གྱི་འདུག་འགྲོ་ཡ་རེད། དེ་བྱས་ན་ཏག་ཏག་འགྲོ་རེད། བྱས་ཙང་དེ་ཡིན་དུས་ད་འདོད་ན་བར་དུ་ཕྱིན་ཚར་བ་རེད། དེ་ནས་འདི་ལ་དང་འགལ་ཟེར་ན་ཐལ་བ། ཆོས་ཅན་གང་དང་ད་ཆོས་ཅན་གང་། འོ་ན་མུ་སྟེགས་པ་ལ་ཆོས་ཅན་དང་འགལ་ཏེ་སོ་ཐར་གྱི་སྡོམ་པ་ཡོད་ཟེར་བ་དེ་མི་འཐད་པ་ཡིན་པར་ཐལ། དེ་ནས་ད་ཕྱི་རོལ་པ་དག་ལ་ཁས་བླངས་པའི་ཚུལ་ཁྲིམས་ནི། ཡོད་ཀྱང་སྲིད་པ་ལ་བརྟེན་པའི་ཕྱིར། སོ་ཐར་མེད་དོ་ཞེས་མཛོད་ཀྱི་འགྲེལ་པར་གསུངས་ཏེ། ཨ་ནི་མུ་སྟེགས་པ་ལ་སོ་ཐར་གྱི་སྡོམ་པ་མེད་པར་མཛོད་རང་འགྲེལ་མངོན་སུམ་དུ་གསུངས་པའི་ཕྱིར་ཟེར་བ་རེད། དེ་རེད། དེ་བར་དུ་ཕྱིན་པ་རེད། དེ་ནས་ཐལ་འགྱུར་གཉིས་པ་དེ། འཇིགས་སྐྱོབ་དང་ནི་ལེགས་སྨོན་གཉིས། སོ་སོ་ཐར་པ་མ་ཡིན་ཏེ། སྲིད་པ་ལ་བརྟེན། ད་དེ་ད་ལྟ་དང་པོ་དེ་ང་ཚོ་ཐལ་འགྱུར་དང་པོ་དེ་ལ་སྲིད་པ་ལ་བརྟེན་ཕྱིར་ཟེར་དེ་ལ་དམིགས་ཡུལ་ཁས་ལབ་དགོས་པ་མ་རེད། ཐལ་འགྱུར་གྱི་དེ་འགྲིག་ག་ཚོད་ང་ཚོ་ཐལ་འགྱུར་ལ་སོ་སོ་ཐར་པ་མེད་པར་གསུངས་པའི་འདི་གཙོ་བོ་ཡང་བླང་དགོས་རེད། སྐད་ཆ་བཤད་ཀྱི་ཡོད་མ་རེད། སོ་སོ་ཐར་མེད་པ་ཙམ་བཤད་ན་འགྲིག་གི་ཡོད་རེད་མ་གཏོགས་སྲིད་པ་ལ་བརྟེན་ཕྱིར་ཚང་མ་འགྲེལ་བ་རྒྱག་དགོས་མ་རེད། རྟགས་ཤེས་དུས་གང་ལ་ད་འདོད་བར་དུ་ལབ་ཚར་བ། ཨ་ནི་མུ་སྟེགས་པ་ལ་ཆོས་ཅན་དང་འགལ་ཏེ་སོ་ཐར་གྱི་སྡོམ་པ་ཡོད་ཟེར་དེར་བ་དེ་མི་འཐད་པར་ཐལ། ཕྱི་རོལ་པ་དག་ལ་ཡང་དག་པ་ལ་ཚུལ་ནི། ཡོད་ཀྱང་སྲིད་པ་ལ་བརྟེན་ཕྱིར། སོ་སོར་མེད་དོ་ཞེས་མཛོད་འགྲེལ་པར་གསུངས་ཏེ། དེ་ནི་མུ་སྟེགས་པ་ལ་སོ་ཐར་གྱི་སྡོམ་པ་མེད་པ། ཨ་ནི་མཛོད་ཀྱི་རང་འགྲེལ་ལས་མངོན་སུམ་དུ་གསུངས་པའི་ཕྱིར། དེ་ཙམ་བྱུང་ན་འགྲིག་གི་རེད། འདི་ཐལ་འགྱུར་བཏང་བའི་སྐབས་སུ་སྲིད་པ་ལ་བརྟེན་པའི་ཕྱིར་ཟེར་ལ་ཤུགས་སྣོན་རྒྱག་གི་ཡོད་མ་རེད། གཙོ་བོ་སོ་ཐར་མེད་པ་དེ་ལ་ཤུགས་སྣོན་རྒྱག་དགོས་རེད། ཁོ་ག་ས་སོ་ཐར་སྡོམ་པ་ཡོད་ཟེར་ལབ་ར། ད་དེ་མེད་པར་སྒྲུབ་དགོས་དུས། ཨ་ནི་སོ་ཐར་གྱི་སྡོམ་པ་མེད་པར་མངོན་སུམ་དུ་མཛོད་རང་འགྲེལ་ལ་གསུངས་པའི་ཕྱིར་ཟེར་ལབ་རེད། ད་འདིའི་རྗེས་ལ་ཐལ་འགྱུར་གཉིས་པ་དེ་སླེབས་ཡོང་གི་རེད། མ་གཞི་ནས་དེ་ནི་མུ་སྟེགས་པའི་འཇིགས་སྐྱོབ་ལེགས་སྨོན་དེ་ཚོ་སོ་ཐར་རྩ་ནས་མ་རེད། ག་རེ་ཟེར་ན། སོ་ཐར་ཡིན་པ་ལ། ཡིན་པའི་ཁྱད་ཆོས་ཚང་གི་མ་རེད། ག་རེ་ཟེར་ན། འདི་ཟེར་བ་རེད། མུ་སྟེགས་པའི་ཚུལ་ཁྲིམས་ལེགས་སྨོན་འཇིགས་སྐྱོབ་དེ་སོ་ཐར་གྱི་སྡོམ་པ་རྩ་ནས་རུང་གི་མ་རེད། སོ་ཐར་གྱི་སྡོམ་པ་ཡིན་པར་བྱ་བ་ལ་ངེས་པར་དུ་དེ་ནས་ཐར་པ་ཐོབ་འདོད་ཀྱི་ཀུན་སློང་ཐོག་ནས། ཚེ་འདིའི་སྐྱེ་བ་ཕྱི་མའི་འཁོར་བའི་བདེ་འབྲས་ཁོ་ན་ལ་མ་ཞེན་པའི་བསམ་བློ་ཞིག་དགོས་ཀྱི་རེད་དེ། མུ་སྟེགས་པའི་འཇིགས་སྐྱོབ་ལེགས་སྨོན་དེ་ཚོ་ཐར་པ་ཐོབ་འདོད་ཀྱི་བསམ་བློ་མེད་པའི་སྟེང་དུ་དེ་ནས་ག་སོ་རེད། འཁོར་བའི་བདེ་འབྲས་ཁོ་ན་ལ་ཞེན་པའི་ཚུལ་ཁྲིམས་རེད་ཞེས་པའི་སྐྱོན་འདི་ཨ་ནི་གསལ་པོ་གསུངས་འདུག་ཞེས་བསྟན་པ་རེད། འོ་དེ་ཤེས་དགོས་རེད་བ། ཨ་ནི་འཇིགས་སྐྱོབ་དང་ནི་ལེགས་ད་ང་ཚོ་ཁ་ཐུག་འགྲོ་ན་འཇིགས་སྐྱོབ་དང་ནི་ལེགས་སྨོན་གཉིས་ཏེ། མུ་སྟེགས་པ་ལ་ཡོད་པའི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལེགས་སྨོན་གྱི་ཚུལ་ཁྲིམས་གཉིས་པོ་དེ། སོ་སོར་ཐར་པ་མ་ཡིན། སོ་སོར་ཐར་པ་རྩ་ནས་རེད་རེ་འདུན་ཁོ་རང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་སོ་ཐར་གྱི་སྡོམ་པ་ཡིན་པ་ལ། དེ་ནས་ཐར་པ་ཐོབ་འདོད་ཀྱི་ཀུན་སློང་ཅིག་ཡོད་དགོས་པ། དེའི་སྟེང་དུ། འཁོར་བའི་བདེ་འབྲས་ཁོ་ན་ལ་མ་ཞེན་པའི་བསམ་བློ་ཅིག་དགོས་ཀྱི་རེད་དགོས་ཀྱི་རེད་དེ། ཡིན་ན་ཡང་སྲིད་པ་ལ་བརྟེན་པའི་ཕྱིར་ཏེ། དེ་ནས་མུ་སྟེགས་པའི་ཚུལ་ཁྲིམས་དེ་ཚོ། དེ་ནས་ཐར་པ་ཐོབ་འདོད་ཀྱི་བསམ་བློ་མེད་པ། འཁོར་བའི་བདེ་འབྲས་ཁོ་ན་ལ་ཞེན་པའི་བསམ་བློ་ཡིན་དུས་ཚུལ་ཁྲིམས་རྩ་ནས་རུང་ཐུབ་ཀྱི་མ་རེད་ཞེས་པའི་སྐྱོན་འདིའང་མཛོད་རང་འགྲེལ་གྱི་ལུང་གོང་དུ་དྲངས་ཟིན་པ་དེ་གསལ་བར་བསྟན་ནས་གསལ་པོ་ཞེ་པོ་ཅིག་གསུངས་པ་རེད་ཟེར་བ་རེད། གསུངས་པ་ཡིན་དུས་ཨ་ནི་དེ་སོ་སོ་ཐར་པའི་སྡོམ་པ་མ་རེད་ཞེས་པ་རེད། ད་དེ་ནས་དེ་ཐལ་འགྱུར་བྲིས་ན་འཇིགས་སྐྱོབ་དང་ནི་ལེགས་སྨོན་གཉིས་ཟེར་ན་ཆོས་ཅན། སོ་སོ་ཐར་པ་མ་ཡིན་ཏེ་ཟེར་ཐལ་བ། སྲིད་པ་ལ་བརྟེན་ཕྱིར་ཞེས་པའི་སྐྱོན་ཡང་ལུང་དེས་གསལ་བར་བསྟན་ཟེར་རྟགས་རེད། འཇིགས་སྐྱོབ་དང་ལེགས་སྨོན་གཉིས་ཏེ་མུ་སྟེགས་པས་ཁས་བླངས་པའི་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལེགས་སྨོན་གཉིས་ཚུལ་ཁྲིམས་གཉིས་པོ་ཆོས་ཅན། སོ་སོ་ཐར་པ་སྡོམ་པ་མ་ཡིན་ཏེ་ཁྱོད་སོ་ཐར་གྱི་སྡོམ་པ་རྩ་བ་ནས་མ་ཡིན་པར་ཐལ། ག་རེ་ཟེར་ན་སྲིད་པ་ལ་བརྟེན་པའི་ཕྱིར་ཞེས་པའི་སྐྱོན་ཡང་ལུང་དེས་གསལ་བར་བསྟན་ཏེ། དེ་ནས་སོ་ཐར་སྡོམ་པ་ཡིན་མི་རུང་བའི་སྐྱོན་དེ་ནི། ཐར་པ་ཐོབ་འདོད་ཀྱི་བསམ་བློ་མེད་པའི་སྟེང་དུ་འཁོར་བའི་བདེ་འབྲས་ཁོ་ན་ལ་ཞེན་པའི་ཚུལ་ཁྲིམས་ཡིན་པར་ཨ་ནི་རང་འགྲེལ་གྱི་ལུང་དེས་གསལ་བར་བསྟན་གསུངས་པའི་ཕྱིར་ཟེར་བ་རེད། ཨ་ནི་ཐ་མ་མཇུག་དོན། དེས་ན་ངེས་འབྱུང་ཚུལ་ཁྲིམས་དང་སོ་ཐར་དོན་གཅིག་འདུལ་བའི་ལུགས་ཏེ། དེ་ནས་ད་པཎ་ཆེན་རིན་པོ་ཆེའི་བཞེད་པ་ལྟར་བྱས་ན་སྐྱོན་ཡོད་པའི་རྒྱུ་མཚན་དེས་ན། དེ་ནི་ངེས་འབྱུང་གི་ཚུལ་ཁྲིམས་དང་སོ་ཐར་གྱི་སྡོམ་པ་གཉིས་པོ་དོན་གཅིག་ཡིན་པ་དེ་འདུལ་བའི་ལུགས་རེད། དེ་ག་རང་ཁས་ལེན་དགོས་མ་གཏོགས། ཨ་ནི་སོ་ཐར་གྱི་སྡོམ་པ་ལ་ངེས་འབྱུང་གི་ཚུལ་ཁྲིམས་མ་ཡིན་མཁན་གྱི་ལེགས་སྨོན་དང་འཇིགས་སྐྱོབ་ཚུལ་ཁྲིམས་ཡོད་ཟེར་ཏེ་འདུལ་བའི་ལུགས་མ་རེད། ཨ་ནི་ཁྱེད་རང་བཞེད་པ་དེ་མི་འཐད་པ་རེད་ཟེར་བ་རེད། དེ་ནི་དེ་ག་སོང་དེ། ད་འདུག་འགྲོ་ཡ་རེད། ད་དེ་ཡིན་དུས་དེ། འོ་འདུག་བྱས་ན་འདི་བར་དུ་འདི་པཎ་ཆེན་རིན་པོ་ཆེ་འདི་ག་འགྲོ་ན་འགྲིག་རེད། ད་འདི་མན་ཆད་དེ་པཎ་ཆེན་རིན་པོ་ཆེ་གི་འདི་བཤད་དགོས་རེད། ཡང་འདི་ག་སོ་རེད། འཇིགས་སྐྱོབ་དང་ལེགས་སྨོན་ཚུལ་ཁྲིམས་དེ་ཚོ་ལ་ངེས་འབྱུང་གི་བསམ་བློ་ཡོད་པའི་སྒྲུབ་བྱེད་འདྲ་བོ་འདི་བཤད་དགོས། འདི་མན་ཆད་དེ་ཁོང་གིས་འདི་བཤད་འགྲོ་གི་འདུག་ཁོང་འདི་རེད། འདི་ད་པཎ་ཆེན་རིན་པོ་ཆེ་དང་པོ་ཁོ་ངེས་འབྱུང་གི་ད་ལྟ་དེ་སོ་ཐར་སྡོམ་པ་ཡིན་པའི་སྒྲུབ་བྱེད་རེད། ད་འདི་ད་ང་ཚོ་འདི་གོང་དུ་ཐལ་འགྱུར་བཏང་དུས། མུ་སྟེགས་པའི་འཇིགས་སྐྱོབ་དང་ལེགས་སྨོན་གྱི་ཚུལ་ཁྲིམས་གཉིས་པོ་དེ་ཅི་རེད། ཡང་ན་འཇིགས་སྐྱོབ་དང་ལེགས་སྨོན་ལབ་ནའི་འགྲིག་རེད། འཇིགས་སྐྱོབ་དང་ལེགས་སྨོན་ཡིན་ནས་བཟུང་ནས་སོ་ཐར་གྱི་སྡོམ་པ་རྩ་ནས་མ་རེད་ཟེར་ནས་གོང་དུ་ཐག་བཅད་པ་རེད། ད་མདོར་ན་དེ་ནས་ཁོང་གིས་སོ་ཐར་གྱི་སྡོམ་པར་གསུམ་ཡོད་ལབ་ན་ཡང་ཐལ་འགྱུར་གཉིས་བཏང་ནས་དེ་ནས་སོ་ཐར་གྱི་སྡོམ་པ་ལ་འཇིགས་སྐྱོབ་དང་ལེགས་སྨོན་ཚུལ་ཁྲིམས་ཟེར་བ་རྩ་བ་ནས་མེད་ཟེར་ནས་ཐག་བཅད་པ་ཐལ་འགྱུར་བཏང་ནས། ད་དེ་ཁོང་གིས་ད་ལན་སྤྲད་དགོས་རེད། འཇིགས་སྐྱོབ་དང་ལེགས་སྨོན་གཉིས་ལ་སོ་ཐར་གྱི་སྡོམ་པ་ཡོད་ཆོག་གི་རེད། དེ་སྒྲུབ་བྱེད་བཤད་དགོས། སྒྲུབ་བྱེད་དེ། དེ་ལ་དེ་སྒྲུབ་བྱེད་འདི་རེད། གལ་ཏེ་སྐྱབས་འགྲོའི་དུས་ཡོད་ཅིང་ངེས་འབྱུང་བསམ་པས་ཁྱབ་པའི་ཕྱིར། གཉིས་པོའང་སོ་ཐར་ཡིན་སྙམ་ན་ཟེར། ད་འདི་བཤད་པ་རེད། སྐྱབས་འགྲོའི་དུས་ཀྱི་ཟེར་དུས་ཁོ་ན། ཚུལ་ཁྲིམས་དང་། འཇིགས་སྐྱོབ་དང་ལེགས་སྨོན་གྱི་ཚུལ་ཁྲིམས་ཀྱི་སྡོམ་པ་མ་ཞུས་སྔོན་ལ་སྐྱབས་འགྲོ་འདོན་གྱི་ཡོད་རེད། སྐྱབས་འགྲོ་བྱེད་པའི་སྐབས་སུ་ངེས་འབྱུང་བསམ་པས་ཟིན་པས་ཁྱབ་པ་སྟེ། དེ་ནི་སངས་རྒྱས་ལ་སྟོན་པ་པོ། ལམ་སྟོན་པ། ཆོས་ལ་ ལམ་དངོས་དགེ་འདུན་ལ་ལམ་སྒྲུབ་པའི་ཟླ་གྲོགས་སེམས་པའི་བསམ་བློ་ཡོད་པས་ཁྱབ་པ་ཡིན་ཙང་གཉིས་པོའང་སྟེ། དེ་ནི་འཇིགས་སྐྱོབ་དང་ལེགས་སྨོན་གྱི་ཚུལ་ཁྲིམས་གཉིས་པོ་ཡང་སོ་ཐར་གྱི་སྡོམ་པ་ཡིན་སྙམ་ན་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། དེ་ནི་ད་དེ་ལ་ཐལ་འགྱུར་མ་རེད་དེ། ཁོ་རང་རྒྱུད་ཡིན་དུས་རྟགས་ཆོས་དོན་གསུམ་སྒྲིག་བྱས་པ་ཡིན་ན་ནི། དེ་ནི་གཉིས་པོའང་ཟེར་ན་ཆོས་ཅན་རེད། སོ་ཐར་ཡིན་སྙམ་ན་ཟེར་ན་དེ་ནི་སྒྲུབ་ཆོས་རེད། སྐྱབས་འགྲོའི་དུས་ཀྱི་ཚེ་ངེས་འབྱུང་བསམ་པས་ཁྱབ་པའི་ཕྱིར་རྟགས་རེད། དེ་ཡིན་དུས་གཉིས་པོའང་སྟེ། ད་པཎ་ཆེན་གསུང་དགོས་རེད། འཇིགས་སྐྱོབ་ཀྱི་ཚུལ་ཁྲིམས་དང་ལེགས་སྨོན་གྱི་ཚུལ་ཁྲིམས་གཉིས་པོ་ཡང་ཆོས་ཅན། སོ་ཐར་ཡིན་སྙམ་ན་སྟེ། སོ་ཐར་གྱི་སྡོམ་པ་ཡིན་ཏེ། ག་རེ་རེད་ཟེར་ན། གལ་ཏེ་སྐྱབས་འགྲོའི་དུས་ཀྱི་ཚེ་སྟེ། དེ་ནས་འཇིགས་སྐྱོབ་དང་ལེགས་སྨོན་གྱི་ཚུལ་ཁྲིམས་ཀྱི་སྡོམ་པ་ཞུས་པའི་སྔོན་དུ་སྐྱབས་འགྲོ་འདོན་དགོས་རེད། སྐྱབས་འགྲོའི་སྐབས་སུ་ངེས་འབྱུང་བསམ་པས་ཁྱབ་པའི་ཕྱིར་ཏེ། དེ་ནས་སངས་རྒྱས་ལ་ལམ་སྟོན་པ་པོ། ཆོས་ལ་ལམ་དངོས། དགེ་འདུན་ལ་ལམ་སྒྲུབ་པའི་ཟླ་གྲོགས་རེ་ཡིན་སྙམ་པའི་བསམ་བློ་ཅིག་ཡོད་པའི་ཕྱིར་ཟེར་བ་རེད། ད་འདི་གི་དེ་ནས་འདི་རེད་བ། ད་འདི་འདི་ནས་མར་ག་རེ་བཤད་དགོས་དང་། ཁྱོད་རང་གི་རྟགས་དེ་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པས་མ་གྲུབ་པ་རེད་ཤག་ཟེར་ནས་བཤད་དགོས། ནམ་རྒྱུན་ང་ཚོ་དཔེ་ཆའི་ནང་ལ་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པས་མ་གྲུབ་པ་འདི་རེད་འདུག་ཟེར་བ་རེད། དང་པོ་ད་རང་འཇིགས་སྐྱོབ་དང་ལེགས་སྨོན་ལ་དེ་ནས་སོ་ཐར་གྱི་སྡོམ་པ་ཡོད་པ་དེ་མ་གྲུབ་པ་གཅིག་སྟེང་དུ་ཡང་མ་གྲུབ་པའི་སྒྲུབ་བྱེད་ཀྱི་རྟགས་ཁྱེར་ན། དེ་ནི་སྒྲུབ་བྱེད་ཁོ་རང་བསྒྲུབ་བྱ་དང་ནང་བཞིན་མ་གྲུབ་པ་རེད་ཤག་ཟེར་ཤེས་དགོས་པ་རེད། བྱས་ཙང་དེ་ཡང་བསྒྲུབ་བྱ་དང་མཚུངས་ཏེ་སྐྱབས་འགྲོ་ཉིད་ལ་འཇིགས་སྐྱོབ་དང་ལེགས་སྨོན་ཡོད་པའི་ཕྱིར་རོ་ཟེར་དུས། དེ་ནས་སོ་ཐར་ག་ཚོད་འཇིགས་སྐྱོབ་དང་ལེགས་སྨོན་གྱི་སྡོམ་པ་གཉིས་པོ་ལ། གཉིས་པོ་དེ་སོ་ཐར་གྱི་སྡོམ་པ་ཡིན་པའི་སྒྲུབ་བྱེད་དེ་ཡང་བསྒྲུབ་བྱ་དེ་ནི་འཇིགས་སྐྱོབ་དང་ལེགས་སྨོན་གཉིས་སོ་ཐར་སྡོམ་པ་ཡིན་པ་དེ་དང་མཚུངས་པར་མ་གྲུབ་པ་རེད་ཤག་ཟེར་བ་རེད། ག་རེ་ཟེར་ན། སྐྱབས་འགྲོ་ཉིད་ལ་ཟེར། སྐྱབས་འགྲོ་ཁོ་རང་རང་ལ་འཇིགས་སྐྱོབ་ཀྱི་སྐྱབས་འགྲོ་དང་ལེགས་སྨོན་གྱི་སྐྱབས་འགྲོ་ཡོད་རེད་ཟེར་བ་རེད། སྐྱབས་འགྲོ་ཡིན་ན་ངེས་འབྱུང་གི་སྐྱབས་འགྲོ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། སྐྱབས་འགྲོ་ལན་གསུམ། ཅེས་དང་ག་སོང་ན་འཇིགས་སྐྱོབ་ཀྱི་ཚུལ་ཁྲིམས་ཞུས་ན་རེད། དེ་ནས་ལེགས་སྨོན་གྱི་ཚུལ་ཁྲིམས་ཞུས་ན་རེད། སྐྱབས་འགྲོ་ཅིག་བྱེད་དགོས་ཡོད་ན་སྐྱབས་འགྲོ་ལ་ཡང་གསུམ་ཡོད་རེད། འཇིགས་སྐྱོབ་ཀྱི་སྐྱབས་འགྲོ། ལེགས་སྨོན་གྱི་སྐྱབས་འགྲོ། ངེས་འབྱུང་སྐྱབས་འགྲོ་གསུམ་ཡོད་རེད། སྐྱབས་འགྲོ་གཅིག་མ་རེད། བྱས་ཙང་སྒྲུབ་བྱེད་ཁོ་རང་བསྒྲུབ་བྱ་དང་མཚུངས་པ་མ་གྲུབ་པ་རེད་ཤག་ཟེར་དགོས་རེད། ཡོད་པའི་ཕྱིར་རོ་ཟེར། ཡང་ན་ཐལ་བ་བྲིས་ན་དེ་ཡང་ཟེར་ན་ཆོས་ཅན། བསྒྲུབ་བྱ་དང་མཚུངས་ཏེ་ཟེར་ན་ཐལ་བ། སྐྱབས་འགྲོ་ཉིད་ལ་འཇིགས་སྐྱོབ་དང་ལེགས་སྨོན་སྐྱབས་འགྲོ་ཡོད་ཕྱིར་རོ་ཟེར་ན་རྟགས་རེད། དེ་ནི་དེ་ཡང་སྟེ། སྐྱབས་འགྲོ་ཡོད་པའི་རྒྱུ་མཚན་གྱིས་འཇིགས་སྐྱོབ་དང་ལེགས་སྨོན་གཉིས་སོ་ཐར་གྱི་སྡོམ་པ་ཡིན་ཟེར་བ་དེ་ཆོས་ཅན་ཟེར་བ། བསྒྲུབ་བྱ་དང་མཚུངས་ཏེ་སྟེ། དེ་ནས་སྒྲུབ་བྱེད་སྐྱབས་འགྲོ་ལ་ངེས་འབྱུང་ཁྱབ་པ་དེ། ཁྱབ་པ་དེ་བསྒྲུབ་བྱ། འཇིགས་སྐྱོབ་དང་ལེགས་སྨོན་སོ་ཐར་ཡིན་པ་དང་འདྲ་བར་མ་གྲུབ་པའི་རྟགས་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྐྱབས་འགྲོ་ཉིད་ལ་འཇིགས་སྐྱོབ་དང་ལེགས་སྨོན་སྐྱབས་འགྲོ་ཡོད་ཕྱིར་རོ་སྟེ། སྐྱབས་འགྲོ་ཁོ་རང་རང་ལ་འཇིགས་སྐྱོབ་ཀྱི་སྐྱབས་འགྲོ། ལེགས་སྨོན་གྱི་སྐྱབས་འགྲོ། ངེས་འབྱུང་གི་སྐྱབས་འགྲོ་གསུམ་ཡོད་པའི་ཕྱིར་ཟེར་བ་རེད། དེ་ནི་ད་འདི་འགྲིག་མ་རེད་ཟེར། གཞན་ཡང་འདི་ལ་ལུང་རིགས་ཀྱི་གནོད་བྱེད་ཆ་དང་བར་སྣང་ཡང་ཀུན་གྱིས་ནོར་བར་གོ་བའི་ཕྱིར་འདི་ནི་རེ་ཞིག་མི་སྤྲོའོ་ཟེར། སྐྱོན་གཞན་ཡང་འདི་ལ་ཟེར་ན། དེ་ནས་སོ་ཐར་ལ་ངེས་འབྱུང་གི་ཚུལ་ཁྲིམས། འཇིགས་སྐྱོབ་ཀྱི་ཚུལ་ཁྲིམས། ལེགས་སྨོན་གྱི་ཚུལ་ཁྲིམས་གསུམ་ཡོད་གསུངས་པ་འདི་ལ། ལུང་རིགས་གནོད་བྱེད་ཆར་ལྟར་བབས་ན་ཡང་སྟེ། ལུང་དང་རིགས་པའི་གནོད་སྐྱོན་འདྲ་བོ་ཆར་ནང་བཞིན་བསམ་གྱིས་མི་ཁྱབ་འདུག་སྟེ། མཁས་པ་ཀུན་གྱིས་ནོར་བར། མཁས་པ་ཀུན་གྱིས་སོ་ཐར་ལ་གསུམ་ཡོད་ཟེར་བ་ནོར་བ་ཡིན་པ་མཁས་པ་ཚང་མས་ཧ་གོ་བ་ཡིན་དུས་འདི་ནི་རེ་ཞིག་མི་སྤྲོ་ཟེར་ན། ད་གནས་སྐབས་སྒྲུབ་བྱེད་མང་པོ་བཤད་ཀྱི་མིན་གསུངས་པ་རེད། ཚང་མས་གོ་བར་ད་དེ་ཙམ་གྱིས་འགྲིག་གི་རེད་གསུངས་པ་རེད། འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་ན་ནི་གཞན་ཡང་འདི་ལ་ཟེར་ན་ཆོས་ཅན། དེ་ནི་ག་སོ་རེད། གནོད་བྱེད་ཆར་ལྟར་བབས་ན་ཡང་། འདི་ནི་རེ་ཞིག་མི་སྤྲོའོ་ཟེར་ན་ཐལ་བ། ཀུན་གྱིས་ནོར་བར་གོ་བའི་ཕྱིར་རྟགས་རེད། བྱས་ཙང་གཞན་ཡང་འདི་ལ་སྟེ། དེ་ནས་ག་སོ་རེད། སོ་ཐར་གྱི་སྡོམ་པ་ལ་འཇིགས་སྐྱོབ་ལེགས་སྨོན་ངེས་འབྱུང་གི་ཚུལ་ཁྲིམས་གསུམ་ཡོད་ཟེར་བ་འདི་ལ་ཆོས་ཅན་ཟེར་བ་རེད། དེ་ནི་གནོད་བྱེད་ཆར་ལྟར་བབས་ན་ཡང་འདི་ནི་རེ་ཞིག་མི་སྤྲོ་བ་སྟེ། སྐྱོན་མང་པོ་ཡོད་རེད་དེ། ཡིན་ན་ཡང་ད་རྒྱས་བཤད་རྒྱ་ཆེན་པོ་མ་བྱས་ན་ཡང་མཐའ་གཅིག་ཏུ་རུང་བ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཀུན་གྱིས་ནོར་བར་གོ་བའི་ཕྱིར་ཟེར་ན། མཁས་པ་ཀུན་གྱིས་འདི་ནོར་བ་ཡོད་ཧ་གོ་གོ་བ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་ཕྱིན་སོང་རེད། ད་དེ་ནས་འདི་མེ་བར་མ་ན། སོ་ཐར་གྱི་ངོ་བོ་ལ་ལོག་རྟོག་དགག་པ་ཟེར་རེད། ས་བཅད་གསུམ་པ་རེད། ད་གོང་དུ་ཕྱིན་སོང་། ད་ལྟ་ང་ཚོ་བཤད་འགྲོ་དུས་ འདི་རེད། ས་བཅད་བཞི་བཤད་པའི་ནང་འདི་གསུམ་པ་དེ་རེད། སོ་ཐར་གྱི་ངོ་བོ་ལ་ལོག་སོ་ཐར་གྱི་མཚན་ཉིད་ལ་ལོག་རྟོག་དགག་པ་རེད། སོ་ཐར་གྱི་ངོ་བོ་ལོག་རྟོག་དགག་པ་ཟེར་ན་སོ་ཐར་གྱི་མཚན་ཉིད་རེད། ཁོང་གིས་གསུངས་ན་པཎ་ཆེན་གྱིས་གསུངས་ན་ད་ལྟ་ང་ཚོ་སོ་ཐར་གྱི་སྡོམ་པའི་མཚན་ཉིད་ལ་ཞི་གནས་གཞི་དང་བཅས་པ་སྤོང་བ་དེ་སོ་ཐར་གྱི་སྡོམ་པའི་མཚན་ཉིད་ཡིན་གསུངས་པ་རེད། འདི་ཁོང་གིས་རེད་མི་འདུག་གསུངས་པ་རེད། ག་རེ་ཟེར་ན་འདི་ཡིན་ན་རྒྱ་གར་གྱི་གཞུང་ནང་ལ་ཡོད་དགོས་ཀྱི་རེད་དེ། རྒྱ་གར་མཁས་པ་སུ་གང་གསུངས་མི་འདུག་འདི་འགྲིག་མི་འདུག་ཟེར་བ་རེད། གསུམ་པ་སོ་ཐར་གྱི་ངོ་བོ་ལ་ཟེར་ན་སོ་ཐར་གྱི་སྡོམ་པའི་མཚན་ཉིད་རེད། ཁྱེད་རང་ཚོ་ཁས་ལེན་པའི་སོ་ཐར་གྱི་སྡོམ་པའི་མཚན་ཉིད་དེ་ནི་ཞི་གནས་གཞི་དང་བཅས་པ་སྤོང་བ་ཟེར་བ་དེ། དེ་ནི་སོ་ཐར་གྱི་སྡོམ་པའི་མཚན་ཉིད་རེད་མི་འདུག་ཡིན་ན་རྒྱ་གར་གྱི་མཁས་པའི་གཞུང་ནས་གསུང་དགོས་རྒྱུ་ཡིན་པ་ལ་རྒྱ་གར་མཁས་པའི་གཞུང་ནང་ཡང་དེ་འདྲ་གསུངས་མི་འདུག་བསམ་པའི་ལོག་རྟོག་ཅིག་པཎ་ཆེན་རིན་པོ་ཆེ་ལ་བྱུང་བ་རེད། འདི་དགག་པ་ལ་དེ་ནི་སོ་ཐར་གྱི་ངོ་བོ་ལ་ལོག་རྟོག་དགག་པ་ཟེར་བྱུང་བ་རེད། དང་པོ་ཕྱོགས་སྔ་མའི་འདོད་པ་བརྗོད། དེ་བཀག་པ་གཉིས་ཡོད་པའི་ནང་དང་པོ་ཕྱོགས་སྔ་རེད། ཁ་ཅིག་སོ་ཐར་སྡོམ་པ་ཡི། ངོ་བོ་ཞི་གནས་གཞི་དང་བཅས། སྤོང་བར་འཕགས་ཡུལ་གཞུང་འགྲེལ་ལས། བཤད་པ་མེད་ཅེས་སྒྲོག་པ་ཐོས་ཟེར་བ་དེ་གཅིག་བཞིན་པ་རེད། མཁས་པ་ཁ་ཅིག་ཟེར་ན་པཎ་ཆེན་མོ་ཤཱནྟི་མཆོག་ལྡན་རེད། ད་འདིའི་རྙོག་དྲ་ཆེན་པོ་ཅིག་རེད་ཤག་དཔེ་མང་པོ་ལྷག་འགྲོ་ཡ་ཅིག་རེད། ད་ང་རང་ཚོ་ད་ལྟའི་སྐབས་ཐོག་ལ་འདི་འགྲོ་ན་འགྲིག་གི་རེད། ཁ་ཅིག་སྟེ། ཨ་ནི་པཎ་ཆེན་མོ་ཤཱནྟི་མཆོག་ལྡན་ཞལ་སྔ་ནས། སོ་ཐར་གྱི་སྡོམ་པ་ཡི་ངོ་བོ་སྟེ། ནམ་རྒྱུན་བོད་པ་དེ་ཚོ་གི་སོ་ཐར་གྱི་སྡོམ་པའི་མཚན་ཉིད་ལ། ཞི་གནས་གཞི་དང་བཅས་པ་སྤོང་བ་དེ་ཡིན་ཅེས་ལབ་ཀྱི་འདུག་སྟེ། ཡིན་ན་རྒྱ་གར་འཕགས་པའི་ཡུལ་གྱི་གཞུང་འགྲེལ་གང་ལས་ཀྱང་སོ་ཐར་གྱི་སྡོམ་པའི་མཚན་ཉིད་དེ། ཞི་གནས་གཞི་དང་བཅས་པ་སྤོང་བ་ཡིན་ཅེས་བཤད་པ་དེ་གསུངས་པ་མེད་དུས་ད་དེ་རྩ་ནས་འགྲིག་མི་འདུག་ཅེས་སྒྲོག་པ་ཐོས། དེ་འདྲའི་གསུངས་པ་ཁོང་གིས་ཐོས་སོང་ཟེར་བ་རེད། ད་དེ་འགྲིག་དང་མ་འགྲིག་ཟེར་ན་དེ་འགྲིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་རྒྱ་གར་གཞུང་འགྲེལ་གང་ནས་མ་བཤད་ཟེར་དེ་ཧམ་པ་བྱེད་པའི་སྐད་ཆ་རེད། ཁྱེད་རང་ཞེ་དྲག་ལྟ་མི་འདུག་ཟེར་བ་རེད། དཔལ་ལྡན་ཁ་ཆེ་བློ་ལྡན་གྱིས། དཔལ་ལྡན་ཁ་ཆེ་ཟེར་ན་ཀ་ཤི་མིར་ལ་ཟེར་བ་རེད། ཤྲི་ཀ་ཤི་མིར་ཟེར་དེ་རེད། ད་ག་ཟེར་ན། སྐྱིད་པའི་རྟགས་ཞེ་པོ་ཡོད་མཁན་གྱི་ཀ་ཤི་མིར་ལ་ཟེར་བ་རེད། དཔལ་ལྡན་ཟེར་ན་སྐྱིད་པའི་རྟགས་མང་པོ་དང་ལྡན་པའི་ཨ་ནི་ཀ་ཤི་མིར་ནས་འཁྲུངས་པའི་རྒྱ་གར་གྱི་མཁས་པ་ཆེན་པོ་བློ་གྲོས་བསྟན་པ་ཟེར་མཁན་དེ་རེད། བློ་གྲོས་བསྟན་པ་ཟེར་དབྱིག་གཉེན་གྱི་སློབ་མ་རེད་བ། སྐད་གྲགས་ཆེན་པོ་རེད། སློབ་དཔོན་དབྱིག་གཉེན་གྱིས། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཕུང་པོ་ལྔ་ཟེར། ཕུང་པོ་ལྔའི་རབ་བྱེད་ཟེར་བྱུང་བ་རེད། དེའི་འགྲེལ་པ་མིང་ལ་བྱེ་བྲག་བཤད་པ་ཟེར་བྱུང་བ་རེད། བྱེ་བྲག་བཤད་པ། བྱས་ཙང་དཔལ་ལྡན་ཁ་ཆེ་བློ་ལྡན་གྱིས་བྱེ་བྲག་བཤད་པ་ལས་ཟེར་དུས། དཔལ་ལྡན་ཁ་ཆེ་ཟེར་ན་ཀ་ཤི་མིར་ལ་རེད། ཀ་ཤི་མིར་གྱི་ལུང་པ་དེ་དཔལ་ལྡན་ཟེར་ཆེ་བ་བརྗོད་པ་རེད། སྐྱིད་པའི་རྟགས་ཞེ་པོ་ཡོད་མཁན་གྱི་ལུང་པ་ཀ་ཤི་མིར་དུ་འཁྲུངས་པའི་རྒྱ་གར་གྱི་དེ་ནི་མཁས་པ་ཆེན་པོ་སློབ་དཔོན་བློ་གྲོས་བསྟན་པས་དེ་ནི་སློབ་དཔོན་དབྱིག་གཉེན་གྱི་གཞུང་ཕུང་པོ་ལྔའི་རབ་བྱེད་ཟེར་བ་དེར་འགྲེལ་པ་ཅིག་བརྩམས་པ་རེད། འགྲེལ་པ་དེ་མིང་ལ་བྱེ་བྲག་ཏུ་བཤད་པ་ཟེར། དེའི་ནང་དུ་ཨ་ནི་ད་སོ་ཐར་གྱི་སྡོམ་པ་ཡིན་ན་དེ་ནི་ཞི་གནས་གཞི་དང་བཅས་པ་སྤོང་མཁན་གྱི་ཚུལ་ཁྲིམས་ཡིན་པ་དངོས་སུ་གསུངས་པ་རེད། ག་རེ་ཟེར་ན་འགྲེལ་པ་དེའི་ནང་དུ་སོ་སོ་ཐར་པའི་སྡོམ་པ་ནི་གཞན་ལ་གནོད་པ་གཞི་དང་བཅས་པ་རྣམ་པ་ཐམས་ཅད་དུ་བཟློག་པའོ་གསུངས་པ་རེད། ཨ་ནི་སོ་ཐར་གྱི་སྡོམ་པའི་མཚན་ཉིད་དེ་ལ་ཞི་གནས་གཞི་དང་བཅས་པ་སྤོང་མཁན་གྱི་ཚུལ་ཁྲིམས་ཡིན་ཞེས་དངོས་སུ་གསུངས་པ་གང་ཡིན་པ་དེ། དེ་ནི་སྔར་གྱི་རྗེ་བཙུན་གོང་མ་ལྔ་ལ་སོགས་པ་ནས་བཟུང་ནས་བོད་ཀྱི་མཁས་པ་སྔ་མ་རྣམས་ཀྱིས་ལུང་དེ་མཚན་ལྡན་རྒྱལ་པོའི་སྤྱི་བོས་ཐོས་བཞིན་དུ་ལུང་ཚད་མར་ཁུར་བ་དེ་ཁས་ལེན་པར་མཛད་པ་རེད་ཟེར་བ་རེད། ཨ་ནི་འཕགས་ཡུལ་གཞུང་འགྲེལ་ལས་མ་བཤད་ཟེར་ཏེ་འགྲིག་མི་འདུག་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་ཐལ་བ་བསྒྲིགས་བཤད་པ་ཡིན་ན། ཁ་ཅིག་སོ་སོར་ཐར་པ་ཡི། ངོ་བོ་ཞི་གནས་གཞི་དང་བཅས། སྤོང་བར་འཕགས་ཡུལ་གཞུང་འགྲེལ་ལས། བཤད་པ་མེད་ཅེས་སྒྲོག་པ་ཐོས་ཟེར་ན་ཆོས་ཅན་རེད། དེ་ནི་ཐལ་བ་དེ་ཁ་བཀང་རྒྱུ་རེད། རྟགས་དེ་ནི་དཔལ་ལྡན་ཁ་ཆེ་ནས་བཟུང་ནས་སྤྱི་བོས་ཐོས་ཁུར་བར་མཛོད་ཟེར་རྟགས་རེད། ཨ་ནི་ཁ་ཅིག་སོ་ཐར་སྡོམ་པ་ཡི། ངོ་བོ་ཞི་གནས་གཞི་དང་བཅས། སྤོང་བར་འཕགས་ཡུལ་གཞུང་འགྲེལ་ལས། བཤད་པ་མེད་སྒྲོག་པ་ཐོས་ཏེ། པཎ་ཆེན་རིན་པོ་ཆེའི་ཞལ་སྔ་ནས་སོ་ཐར་གྱི་སྡོམ་པའི་མཚན་ཉིད་ཞི་གནས་གཞི་དང་བཅས་སྤོང་བ་ཟེར་མཁན་དེ་ཡིན་ཟེར་བ་དེ་རྒྱ་གར་གྱི་གཞུང་གང་ན་ཡང་བཤད་མི་འདུག་གསུངས་པ་དེ་ཆོས་ཅན་ཟེར་བ་རེད། ད་ཐལ་བ་ཁ་བཀང་ནས་མི་འཐད་པ་ཡིན་པར་ཐལ། དེ་ནས་དཔལ་ལྡན་ཁ་ཆེ་བློ་ལྡན་གྱིས་བྱེ་བྲག་བཤད་པ་ལས་གསུངས་གང་། དེ་ནི་བོད་ཀྱི་མཁས་རྣམས་ཀྱིས། སྤྱི་བོས་ཐོས་ཤིང་ཁུར་བར་མཛད་དེ་སྟེ་བསྡོམས་ནས་ཏེ། དེ་ནས་སློབ་དཔོན་བློ་གྲོས་བརྟན་པས་ཕུང་པོ་ལྔའི་རབ་བྱེད་ཀྱི་འགྲེལ་པ་བྱེ་བྲག་ཏུ་བཤད་པ་ལས་སོ་ཐར་གྱི་སྡོམ་པའི་མཚན་ཉིད་དེ་ཞི་གནས་གཞི་དང་བཅས་པ་སྤོང་བ་ཟེར་གྱི་དེ་ཡིན་ཅེས་མངོན་སུམ་དུ་གསུངས་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་འགྲོ་ཡ་རེད་ཡང་། ད་དེ་ནས་ འདི་འོག་ལ་མ་ལ་ག་རེ་ཡང་འདི་བྱུང་བ་རེད། ག་སོ་རེད། དེ་སྤྱིའི་ངོ་བོ་བྱེ་བྲག་ལ་སྦྱར་བ་ཅིག་སྦྱར་བ་དགག་པ་ཟེར་དེ་རེད། ད་ས་བཅད་བཞི་པ་རེད། སྤྱིའི་ངོ་བོ་བྱེ་བྲག་ལ་སྦྱར་བ་དགག་པ་ཟེར་རེད། སྤྱི་ག་རེ། སོ་ཐར་གྱི་སྡོམ་པ་སྤྱིའི་མཚན་ཉིད་དེ་གཞི་སྣོད་གཞི་དང་བཅས་པ་སྤོང་བ་ཟེར་དེ་ཡིན་གསུངས་པ་རེད། ད་འདི་ཡིན་པ་ལ་འདི་སྤྱི་ལ་མ་སྦྱར་ནས་བྱེ་བྲག་དགེ་སློང་གི་སྡོམ་པའི་མཚན་ཉིད་ཡིན་ཟེར་སྦྱར་བ་འདི་འགྲིག་མི་འདུག་གསུངས་པ་རེད། འདི་ཀུན་མཁྱེན་ནམ་སོས་པ་ཟེར་དེ་རེད། སྐད་གྲགས་ཆེན་པོ་རེད། ཁོང་ཡང་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ཀུན་མཁྱེན་ནམ་སོས་པ་ཟེར་དེ། ད་འདིར་བ་དེ་ག་སྤྱིའི་ངོ་བོ་བྱེ་བྲག་ལ་སྦྱར་བ་དགག་པ་ཟེར་ཏེ། སྤྱིའི་ངོ་བོ་སྟེ། སོ་ཐར་གྱི་སྡོམ་པ་སྤྱིའི་མཚན་ཉིད་གཞི་སྣོད་གཞི་དང་བཅས་པ་སྤོང་བ་ཟེར་མཁན་དེ། སོ་ཐར་གྱི་སྡོམ་པའི་བྱེ་བྲག་དགེ་སློང་གི་སྡོམ་པའི་མཚན་ཉིད་ལ་སྦྱར་བ་དེ་མ་འགྲིག་པ་ཡིན་དུས་དགག་པ་ཟེར་བ་དེ་དགག་པ་ནི་ས་བཅད་འདིར་བ་ནི་ས་བཅད་བཞི་པ་དེ་རེད། བཞི་པ་དེ་བཤད་པ་རེད། ལ་ལ་གཞི་སྣོད་གཞི་དང་བཅས། སྤོང་བ་དགེ་སློང་སྡོམ་པ་ཡི། ངོ་བོ་ཉིད་ཀྱིས་སོ་སོར་ཐར། སྤྱིའི་ངོ་བོ་མིན་ཞེས་སྨྲ་ཟེར་ཕྱོགས་སྔ་བརྗོད་པ་རེད། མཁས་པ་ལ་ལ་སྟེ་ཀུན་མཁྱེན་ནམ་སོས་པས་གསུངས་ན། འདི་ཡང་རྙོག་དྲ་ཚ་པོ་ཅིག་རེད། ད་རྒྱ་ཆེར་ཆེར་ཆེར་འགྲོ་མཁན་ཅིག་རེད། ཀུན་མཁྱེན་ལ་ལ་སྟེ་ཀུན་མཁྱེན་ནམ་སོས་པས་ཟེར་ཡང་ས་སྐྱའི་མཁས་པ་ཅིག་རེད། ཀུན་མཁྱེན་ནམ་སོས་པ་ཟེར་ཏེ་འདི་གསུངས་ན། གཞི་སྣོད་གཞི་དང་བཅས་པ་སྤོང་བ་ཟེར་མཁན། གཞི་སྣོད་གཞི་དང་བཅས་པ་སྤོང་བ་ཟེར་མཁན་དེ། དེ་ནས་དགེ་སློང་གི་སྡོམ་པ་ཡི་ངོ་བོ་ཉིད་ཀྱིས་ཟེར་ན་དགེ་སློང་གི་སྡོམ་པའི་མཚན་ཉིད་རེད་མ་གཏོགས། སོ་སོར་སྤྱིའི་ངོ་བོ་མིན་ཟེར་ན་སོ་ཐར་གྱི་སྡོམ་པ་སྤྱིའི་མཚན་ཉིད་མ་རེད་ཟེར་ན་སྨྲ་ཟེར་ན་གསུང་གི་འདུག་ཟེར་བ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་འདི་འགྲིག་ཡོད་མ་རེད་ཟེར་བ་རེད། ད་འདི་དེ་ནི་རྒྱ་བོད་ཀྱི་མཁས་པ་ཐམས་ཅད་ཀྱིས་སོ་ཐར་གྱི་སྡོམ་པའི་མཚན་ཉིད་དེ་གཞི་སྣོད་གཞི་དང་བཅས་པ་སྤོང་བ་ཡིན་གསུང་གི་འདུག་མ་གཏོགས་དགེ་སློང་གི་སྡོམ་པའི་མཚན་ཉིད་ལ་གཞི་སྣོད་གཞི་དང་བཅས་སྤོང་བ་ཟེར་གྱི་རྩ་ནས་མི་འདུག་ཟེར་བ་རེད། ད་དེ་ལ་སྒྲུབ་བྱེད་ཀྱི་ལུང་མི་འདུག་ཟེར་བཤད་པ་རེད། དེ་ག་རེ་ཟེར་ན། དེ་ནི་ག་རེ་ཟེར་ན། ཁོང་དེ་གསུང་དེ་འགྲིག་དང་མ་འགྲིག་མ་རེད་ཟེར། ངེད་ཀྱི་ལུགས་འདི་བློ་ལྡན་དང་སྟེ། ངེད་རྣམས་ཀྱི་ལུགས་ལ་སོ་ཐར་གྱི་སྡོམ་པའི་ངོ་བོ་དེ་གཞི་སྣོད་གཞི་དང་བཅས་སྤོང་བའི་ཚུལ་ཁྲིམས་ཡིན་གསུངས་པ་དེ། སྒྲུབ་བྱེད་ལུང་ཁུངས་མེད་པ་དེ་ནི་མ་ཡིན། འཕགས་ཡུལ་གྱི་མཁས་པ་ཚོས་སློབ་དཔོན་བློ་གྲོས་བརྟན་པས་གསུངས་པ་རེད། དེའི་སྟེང་དུ། རྗེ་བཙུན་ས་སྐྱའི་རྗེ་བཙུན་ཡབ་སྲས་དང་ཟེར་ན་རྗེ་བཙུན་གོང་མ་ལྔ། དེ་ནས་ཆ་ཚང་གིས་འདི་ལུང་དེ་ཚད་ལྡན་ཡིན་པར་ཁས་ལེན་བྱེད་དགོས་རེད། ཁས་ལེན་ཙང་སོ་ཐར་གྱི་སྡོམ་པའི་མཚན་ཉིད་དེ་གཞི་སྣོད་གཞི་དང་བཅས་པ་སྤོང་བའི་ཚུལ་ཁྲིམས་ཡིན་ཟེར་གསུངས་དགོས་རེད། དེའི་ནང་དུ་དཔང་ལོ་བློ་གྲོས་བརྟན་པ། མཆིམས་སྟོན་ནམ་མཁའ་གྲགས། བུ་སྟོན་ཁ་ཆེ། བུ་སྟོན་རིན་པོ་ཆེ་རེད། བུ་སྟོན་རིན་པོ་ཆེ་དེ་བཟོ་ལྟ་ཏོག་ཙམ་སྡུག་པོ་ཡོད་ས་རེད། དེ་ནི་མིང་དེ་བུ་མིང་ཐོགས་སྟངས་དེ་རེད། རིན་ཆེན་གྲུབ་ཟེར་ཏེ་སྤུ་གུ་མདོག་ཉེས་ཞེ་པོ་ཡོད་ས་རེད། ཨ་ནི་ཨ་མ་དེ་སྤུ་གུ་མདོག་ཉེས་ཞེ་པོ་དེ་སྦས་བཞག་ཡོད་ས་རེད། སྦས་བཞག་དེ་བུ་སྟོན་དང་བུ་སྟོན་དང་ལབ་དུས་སྟོན་རོགས་མ་བྱས་དུས་དེ་ནི་བུ་སྟོན་ཆགས་སོང་རེད། དེ་བུ་སྟོན་ཁ་ཆེ་ཟེར་ཏེ་ཁོང་ཁ་ཆེན་པོ་དང་བཟོ་ལྟ་དཔེ་སྡུག་པོ་ཡོད་ས་རེད། དེ་ནི་སྙན་ངག་བོད་མཁས་པའི་སྙན་ངག་དཔེ་བརྗོད་ནང་ནས་བླུགས་ཤིག་འདུག་གཟུགས་པོ་སྡུག་ཅག་ཡིན་ན་ཡང་དེ་ནི་གསུང་ལེགས་བཤད་བོད་ཀྱི་ཁྱབ་སོང་ཟེར་ཞིང་། ཨ་ནི་བུ་སྟོན་ཁ་ཆེ་ཟེར་བུ་སྟོན་རིན་ཆེན་གྲུབ། བུ་སྟོན་རིན་ཆེན་གྲུབ་བསམ་རྣམས་ཀྱིས་མགྲིན་གཅིག་དབྱངས་གཅིག་ཏུ་སོ་ཐར་གྱི་སྡོམ་པའི་ངོ་སྤྱིའི་མཚན་ཉིད་དེ་གཞི་སྣོད་གཞི་དང་བཅས་སྤོང་བའི་ཚུལ་ཁྲིམས་ཡིན་གསུངས་འདུག་མ་གཏོགས་དགེ་སློང་གི་སྡོམ་པའི་ཚུལ་ཁྲིམས་ཟེར་ན་ཁྱེད་རང་མ་གཏོགས་སུ་གང་གི་མེད་པའི་ཕྱིར་ཟེར་བ་རེད། དེ་གི་ཁྱེད་རང་ལུང་སྒྲུབ་བྱེད་ལུང་ཁུངས་མི་འདུག་ཟེར་བ་རེད། ད་ལྟག་ཆོད་སྒྲུབ་ན་ལ་ལ་གཞི་སྣོད་གཞི་དང་བཅས་སྤོང་བ་དགེ་སློང་སྡོམ་པ་ཡི་ངོ་བོ་ཉིད་སོ་སོ་ཟེར་ན་སྤྱིའི་ངོ་བོ་མིན་ཞེས་སྨྲ་ཟེར་ན་ཆོས་ཅན། ཐལ་བ་ཁ་བཀང་ཨ་ནི་ལྷག་མ་ཡོངས་རྫོགས་རྟགས་རེད། བྱས་ཙང་ལ་ལ་གཞི་སྣོད་གཞི་དང་བཅས་སྤོང་བ་དགེ་སློང་སྡོམ་པ་ཡི་ངོ་བོ་ཉིད་སོ་སོ་ཐར་སྤྱིའི་ངོ་བོ་མིན་ཞེས་སྨྲ་སྟེ། ཀུན་མཁྱེན་ནམ་སོས་པས་གསུངས་ན་གཞི་སྣོད་གཞི་དང་བཅས་པ་སྤོང་ཟེར་བ་དེ། དགེ་སློང་གི་སྡོམ་པའི་མཚན་ཉིད་རེད་མ་གཏོགས། སོ་ཐར་སྡོམ་པ་སྤྱིའི་མཚན་ཉིད་མ་རེད་ཟེར་བ་དེ་ཆོས་ཅན། ཁྱོད་མི་འཐད་པ་ཡིན་པར་ཐལ། ཁྱོད་ལ་དེ་ནི་སྒྲུབ་བྱེད་ཀྱི་ལུང་ཁུངས་མེད་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། དེ་ནི། རྟགས་གྲུབ་སྟེ་དེ་ནི་སྒྲུབ་བྱེད་ལུང་ཁུངས་ཡོད་ན་དེ་ནི། དྲང་དགོས་རྒྱུ་ཡིན་པ་ལ་ཁྱོད་ཀྱིས་དྲང་མ་ཐུབ་པའི་ཕྱིར་ཟེར་བ་རེད། འོ་ན་ཁྱེད་རང་ལ་ག་འདྲ་ཡོད་རེད་ཟེར། ང་ཚོ་ལ་ཡོད་རེད། ང་ཚོས་ངེད་ཀྱི་ལུགས་འདི་ཟེར་ན་ངེད་ཀྱི་ལུགས་ལ་སོ་ཐར་གྱི་སྡོམ་པ་སྤྱིའི་མཚན་ཉིད་དེ་གཞི་སྣོད་གཞི་དང་བཅས་སྤོང་བའི་ཚུལ་ཁྲིམས་ཡིན་པར་ཁས་བླངས་པ་འདི་རྒྱ་གར་གྱི་མཁས་པ་ཆེན་པོ་བློ་གྲོས་བརྟན་པ་དང་། བོད་ཀྱི་མཁས་པ་ཆེན་པོ་ས་སྐྱའི་རྗེ་བཙུན་ཡབ་སྲས་ཟེར་འདི་གོང་མ་ལྔ་ལ་གཟིགས་དགོས་རེད། གང་ལ་ཟེར་གོང་མ་གི་མཚམས་ད་ག་རང་དེ་དཔང་ལོ་བྱོན་པ་རེད། དེ་མཚམས་བཅད་དགོས་མ་གཏོགས། རྗེ་བཙུན་ས་སྐྱ་པའི་ཡབ་སྲས་དེ་གོང་མ་སྲས་དེ་མ། ཀུན་མཁྱེན་དང་གོང་ཆེན་ཀུན་མ་རེད། འདི་ཡབ་སྲས་འདི་ཟེར་བ་རེད། རྗེ་བཙུན་ས་སྐྱའི་རྗེ་ཡབ་སྲས་སམ་གོང་མ་ལྔ་ལ་ཟེར་བ་རེད། རྗེ་བཙུན་གོང་མ་ལྔ་དང་། དེ་ནི་གོང་མ་ལྔ་གི་སློབ་མ་དཔང་ལོ་བློ་གྲོས་བརྟན་པ་དང་། གོང་མ་ལྔ་གི་སློབ་མ་མཆིམས་སྟོན་ནམ་མཁའ་གྲགས་དང་། འདི་གོང་མ་གི་རྒྱུ་མཚན་བུ་སྟོན་ཁ་ཆེ་ལ་སོགས་པ་རྣམས་ཀྱིས། དེ་ནི་མགྲིན་གཅིག་དབྱངས་གཅིག་ཏུ་སོ་ཐར་གྱི་སྡོམ་པའི་སྤྱིའི་མཚན་ཉིད་དེ། དེ་ནི་ཞི་གནས་ཞི་བྱེད་སྤོང་བའི་ཚུལ་ཁྲིམས་ཡིན་པར་གསུངས་པ་གང་ཞིག་ལ། དགེ་སློང་གི་སྡོམ་པའི་མཚན་ཉིད་ཡིན་ཟེར་བ་རྩ་བ་ནས་མ་གསུངས་པའི་ཕྱིར་ཟེར་བ་རེད། འོ་ལགས་སོ། དེ་འདི།